ད་ག་ཚོད་ས་བཅད་གསུམ་པ་དེ། ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ་ཟེར་ཟེར་དེ་ནས་སོང་། ད་དེ་ལ་ས་བཅད་གསུམ་དྲངས་འདུག་བ། དང་པོ་དེ་ཟབ་མོའི་དོན་བཤད་པ་དམ་བཅའ་བ་ཟེར། ད་གཉིས་པ་དེ་ཟབ་མོའི་དོན་བཤད་པའི་གནད་ངོས་ཟིན། གསུམ་པ་དེ་ལ་དཔྱད་ན་ཡིད་བརྟན་འགྱུར་ཚུལ། བཞི་བ་དེ་ནན་ཏན་གྱི་གང་ཟག་ལ་ཉན་པར་བསྐུལ་བ་ཟེར། ད་ལྔ་བ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟར་བཤད་པའི་ཚུལ་ཟེར། ད་དེ་གཙོ་བོ་དེ་ས་བཅད་ལྔ་བ་དེ་རེད་འདུག་ས་བཅད་དྲུག་པའི་གི་ད་སྐབས་སུ་བསྟན་བྱ་གཙོ་བོ་དེ་སྟོང་ཉིད་ཆགས་དེ་རེད་བ། ད་སྟོང་ཉིད་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟར་བཤད་པའི་ཚུལ་ཟེར་ཡས་དེ། ཟབ་མོ་རྟེན་འབྱུང་གི་སྟོང་པ་ཉིད་དེ་ད་གནས་ལུགས་ཇི་ལྟ་བ་བཞིན་དུ་མར་བཤད་ཡས་དེ་ས་བཅད་ལྔ་བའི་སྐབས་རེད་འདུག་ད་དང་པོ་བཞི་པོ་དེ་སྐབས་སྒྲིག་པའི་བཟོ་ན་རེད་འདུག་ད་དང་པོ་ཟབ་དོན་བཤད་པ་དམ་བཅའ་ཡས་དེ། ད་འདིའི་མཚམས་དེ་ལ་ཟླ་བ་གྲགས་པ་ཁོ་རང་གིས་མར་ཁུངས་ཤུལ་མཛད་ཀྱི་འདུག་ཨ་ནི་ཆོས་རྣམས་ཀྱི་གནས་ལུགས་ཟབ་མོ་སྟོང་པ་ཉིད། ཁྱད་པར་དུ་བྱང་སེམས་ས་དྲུག་པ་བ་འདིས་ཇི་ལྟར་གཟིགས་པའི་ཟབ་མོ་སྟོང་པ་ཉིད་དེ། ཟླ་བ་གྲགས་པ་གྱིས་རང་ཉིད་ཀྱིས་རང་རྟོགས་ཀྱིས་དང་རང་ག་བ་ཞིག་ད་བཤད་ཐུབ་ཡ་ཞིག་རེད་མི་འདུག་ཟེར། ཡིན་ན་ཡང་ཁོང་གིས་ནི་ག་རེ་ཟེར་ན། རང་བཟོ་མ་ཡིན་པ་དེ། ངེས་དོན་གྱི་གསུང་རབ་འབྱེད་པ་ལ་རྒྱལ་བ་རང་གིས་ལུང་བསྟན་པའི་འཕགས་པ་ཀླུ་སྒྲུབ་ཀྱི་ནི་གཞུང་ལ་བརྟེན་ནས་ནི་ཟབ་མོ་སྟོང་པ་ཉིད་ཀྱི་གནད་དོན་དེ་ནི་ག་རེ་ཡང་བཤད་ཀྱི་ཡིན་ཟེར་ད། དེ་འདྲའི་གསུངས་འདུག་ད་དེའི་རྩ་བ་བཟོ་ན། ཇི་ལྟར་དེ་ཡི་ཆོས་ཟབ་ཆོས་རྟོགས་པ། ལུང་དེ་གཞན་ཡང་རིགས་པས་ཡིན་པས་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་ཟེར་ནས་ད་ཟབ་དོན་བཤད་པ་དམ་བཅའ་ཡིན། ད་དེ་ཡིན་ཟེར་ཡ་དེ་བྱང་སེམས་ས་དྲུག་པ་བ་དེ་ཡིན། བྱང་སེམས་ས་དྲུག་པ་བ་དེ་ཡིས་ཆེས་ཤིན་ཏུ་ཟབ་པ། ཨ་ནི་རྟོགས་དཀའ་བའི་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་དེ་ཇི་ལྟར་རྟོགས་པ། དེ་ཉིད་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་ཨ་ནི་ག་རེ་ཐུགས་སུ་ཆུད་དེ་ཡོད་རེད་ཟེར་ཡིན་ཟེར་ད། ཇི་ལྟར་དེ་ཡི་ཆོས་ཟབ་ཆོས་རྟོགས་པ་ཟེར་དེ་ཡོད་དེ། བྱང་སེམས་ས་དྲུག་པ་བ་དེ་ཡིས་ཆེས་ཤིན་ཏུ་ཟབ་ཅིང་ཕྲ་ལ། ཨ་ནི་རྟོགས་དཀའ་བའི་ཟབ་མོ་སྟོང་པ་ཉིད་ཀྱི་གནད་དེ་ཇི་ལྟར་རྟོགས་པ་དེ་ཉིད་འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་ནི་ག་རེ་ཐུགས་སུ་ཆུད་དེ་ཡོད་རེད། དེ་འཕགས་པ་ཀླུ་སྒྲུབ་ཀྱིས་ག་འདྲ་ཅིག་སྟོང་ཉིད་བསྟན་དེ་ཡོད་ཟེར་ན། དེ་འདྲ་ཡོད་ཐུགས་སུ་ཆུད། ཨ་ནི་ཟབ་མོ་སྟོང་པ་ཉིད་པོ་དེ་ནི་མདོ་ཀུན་ལས་བཏུས་པ་ལ་སོགས་པའི་ལུང་གི་སྒོ་ནས་གཏན་ལ་ཕབ། གཞན་ཡང་དབུ་མ་རིགས་ཚོགས་དྲུག་ལ་སོགས་པའི་སྐབས་སུ་རིགས་པའི་སྒོ་ནས་ནི་ག་རེ་གནས་ལུགས་ཇི་ལྟ་བ་བཞིན་དུ་གཏན་ལ་ཕབ་པ་རེད་ཤག་ཀླུ་སྒྲུབ་ཀྱིས་ལུང་རིགས་གཉིས་ཀྱི་སྒོ་ནས་ཇི་ལྟར་གཏན་ལ་ཕབ་པ་དེ་ལྟར། ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ལས་བསྟན་པ་ནང་བཞིན་ཇི་ལྟ་བ་བཞིན་གནས་ལུགས་སྟོང་པ་ཉིད་དེ་ཟླ་བ་གྲགས་པས་ཁྱེར་བྱུང་ནས་ག་རེ་བྱེད་ཀྱི་ཡིན། ནི་ཁོ་རང་རང་ག་གི་རྟགས་ཀྱིས་རང་བཟོ་གི་ཐོག་ལས་བཤད་པ་མ་ཡིན། ཕྱོགས་གཅིག་ནས་དེ་རང་བཟོའི་དྲི་མ་སྤོང་། ཕྱོགས་གཞན་ཞིག་ནས་ཁེངས་སྐྱུང་བའི་ཚུལ་མཛད་ཀྱི་ཡོད་རེད་བ། ཁོ་རང་རང་རྟོགས་ཀྱིས་ད་བཤད་ཐུབ་ཡ་ཞིག་མི་འདུག་ཡོད་ཚེ་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་བཤད་ཀྱི་ཡིན་གསུངས་ཡོད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་དེ་འདྲའི་གི་ད་ཟབ་མོ་སྟོང་པ་ཉིད་གཏན་ལ་ཕབ་ཡི་དེ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་འཁྲུལ་བ་མེད་པ་དང་། ཨ་ནི་ཡང་དག་པ་དང་། ཡིད་ཆེས་ཀྱི་གནས་འཛིན་གྱི་ས་གཙོ་བོ་ཆགས་ཐུབ་དགོས་ཚུལ་ཅི་རེད་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ངེས་དོན་གྱི་གསུང་རབ་འགྲེལ་པ་ལ་རྒྱལ་བ་རང་གིས་ནི་ལུང་བསྟན་བཞག་ཡ་ཟེར། ད་འདི་མདོ་སྡེ་ལོ་ཀ་ཞེས་པ་དང་འཇུག་པ་རྩ་རྒྱུད་དང་མདོ་སྡེ་ཀུན་གྱི་དྲིལ་ལ་སོགས་པའི་ཀླུ་སྒྲུབ་ཀྱི་ལུང་བསྟན་གྱི་དོན་གྱི་ད་འདི་ག་འདིར་དགོངས་པ་རབ་གསལ་ནང་ལ་ཚིག་ཀླུ་སྒྲུབ་ལ་ཡིད་ཆེས་དང་། ཚད་འཛིན་དེ་འདྲའི་བཟོ་དགོས་ཡ་ག་རེ་ཟེར་ན། ངེས་དོན་གྱི་གསུང་རབ་འགྲེལ་བ་ཀླུ་སྒྲུབ་རང་རྒྱལ་བ་རང་གིས་ལུང་བསྟན་བསྡད་ཡོད་རེད་ཟེར་དེ་འདྲའི་ལུང་བསྟན་གྱི་ཚིག་དེ་ཅིག་སླེབས་ཡོང་འདུག་སྤྱིར་བཏང་གསུང་རབ་ཀྱི་རྒྱལ་བའི་གསུང་རབ་ཀྱི་དྲང་ངེས་འབྱེད་པ་ལ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀ་ལ་དེ་ནི་ལུང་བསྟན་ཡོད་རེད་བ། ད་རྒྱལ་བའི་གསུང་རབ་ཀྱི་དྲང་ངེས་འབྱེད་པ་ལ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀ་ལ་ཨ་ནི་རྒྱལ་བ་རང་གིས་ལུང་བསྟན་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀ་ཨ་ནི་སུ་གི་རྗེས་སུ་འགྲོ་དགོས་རེད། སུ་ལ་ཡིད་ཆེས་བཟོ་དགོས་ཟེར་དུས་དོགས་པ་ཆགས་ཚར། ཀླུ་སྒྲུབ་ལ་ཡིད་ཆེས་བཟོ་གི་རེད། ཐོགས་མེད་ལ་ཡིད་ཆེས་བཟོ་གི་རེད། ཐོགས་མེད་བཤད་ས་དེར་ཆ་བཞག་གི་རེད། ཀླུ་སྒྲུབ་བཤད་ས་དེར་ཆ་བཞག་གཉིས་ཀ་རྒྱལ་བའི་གི་གསུང་རབ་འབྱེད་པ་དྲང་ངེས་འབྱེད་པ་ལ་ལུང་བསྟན་བཞག་ཅི་ཅི་རེད་ཤག་གཉིས་ཀ་ཤིང་རྟ་སངས་རྒྱས། ཟེར་བའི་དྲི་བ་དེ་གནད་འགག་ཞིག་ཆགས་བསྡད་ཡོད་རེད་དེ། དྲི་བ་དེ་ལན་དེ་ལ་བསམ་བློ་མང་པོ་ཞིག་གཏོང་བསྡད་ཀྱི་ཆགས་ཚར་རེད། དེ་འདྲ་ཡིན་ཙང་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ནང་འདི་འདྲ་གསུངས་པ། དེའི་ཕྱིར་གསུང་རབ་ཀྱི་དྲང་ངེས་འབྱེད་པ་ལ། ཤིང་རྟ་ཆེན་པོ་དག་གིས་དྲང་ངེས་ཀྱི་དགོངས་པ་བཀྲལ་ཞིང་། ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་ཐུགས་སུ་མ་ཆུད་ན། སྤྱིར་བཏང་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་དེ་ཧ་ཅང་རྟོགས་དཀའ་ཞིང་། རེད་བ། རྟོགས་ན་དོན་ཆེན་པོ་དང་ལྡན་རེད། གལ་སྲིད་ཁོ་མ་རྟོགས་ན་འཁོར་བ་ལས་གྲོལ་རུང་གི་མ་རེད། དེ་འདྲ་ཡིན་ཙང་། གྲོལ་བ་དོན་གཉེར་གྱི་རྟོགས་ལྡན་གྱི་སྐྱེས་བུ་ཡིན་ན་ཟབ་མོ་སྟོང་པ་ཉིད་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ཀྱི་རེད། དེ་ཡང་ཤེས་རབ་ཀྱི་གདུལ་བྱ་ནི་བློ་དམན་པ། བརྩོན་པ་ཞན་པ། རེད་བ། ནུས་མཐུ་ཆུང་བ་ཡིན་ཙང་ཨ་ནི་རང་སྟོབས་ཀྱིས་ཟབ་མོ་སྟོང་པ་ཉིད་དེ་ཁོང་དུ་ཆུད་ཐུབ་ཀྱི་མ་རེད། འོ་ན་ཅི་བཟོ་དགོས་ཟེར་ན། ཨ་ནི་ཟབ་མོ་སྟོང་པ་ཉིད་བསྟན་པའི་ཨ་ནི་གསུང་རབ་ཀྱི་རེད་བ། གསུང་རབ་ལ་བརྟེན་ནས་ནི་ཁོང་དུ་ཆུད་པར་བྱ་དགོས་ཀྱི་རེད། གསུང་རབ་དེ་ཡང་འདི་དྲང་དོན་རེད། འདི་ངེས་དོན་རེད་ཟེར་ནས། གསུང་རབ་ལས་ངེས་དོན་དྲང་དོན་གསུངས་པ་ཙམ་གྱིས་དྲང་ངེས་འབྱེད་ཐུབ་ཀྱི་མ་རེད་ཟེར་འདུག་བ། ད་དེ་ག་རེ་འབྱེད་ཀྱི་རེད། གསུང་རབ་ཀྱི་དྲང་ངེས་འབྱེད་པ་ཤིང་རྟ་ཆེན་པོའི་རྗེས་སུ་འབྲང་དགོས་ཀྱི་རེད་ཟེར་ལ། ཤིང་རྟ་ཆེན་པོ་དེ་ལ་དེ་ནས་ཀླུ་སྒྲུབ་དང་ཐོགས་མེད་གཉིས་ཆགས་ཚར་བ། ཤིང་རྟ་ཆེན་པོ་གཉིས་ཀའི་རྗེས་སུ་འགྲོ་བསྡད་ན་གཉིས་དེ་ལ་བཤད་ཚུལ་མི་མཐུན་ད། གཅིག་གིས་ངེས་དོན་ཡིན་ཟེར་ཏེ་གཅིག་གིས་དྲང་དོན་བཀྲལ་དེ་རེད། གཅིག་གིས་དྲང་དོན་ཡིན་ཟེར་ཏེ་ཡ་དེ་གཅིག་གིས་ངེས་དོན་འགྲེལ་དེ་ཡོད་རེད། ཨ་ནི་གཉིས་ཀའི་རྗེས་སུ་འགྲོ་ན་ཡོང་ཡ་ཞིག་མ་རེད་བ། གཉིས་ཀའི་བཤད་ཚུལ་གཅིག་པ་རེད་མི་འདུག་དཔེ་ཆ་བཞག་ན། མགོན་པོ་ཀླུ་སྒྲུབ་ཀྱིས་ཡུལ་རྗེས་དྲན་དུས་སུ་ལྟ་བུ་ངེས་དོན་དུ་བཀྲལ་དེ་ཡོད་རེད། འཕགས་པ་ཐོགས་མེད་ཀྱིས་ཡུལ་རྗེས་དྲན་དུས་སུ་ལྟ་བུ་དྲང་དོན་དུ་འགྲེལ་ཟེར་རེད། དེ་ནས་གཅིག་གིས་དྲང་དོན་བཀྲལ་ཡ་གཅིག་གིས་ངེས་དོན་འགྲེལ་འདུག་གཉིས་ཀ་བཤད་ཚུལ་མི་མཐུན་ད། གཉིས་ཀའི་རྗེས་སུ་འབྲང་བསྡད་ན་ཨ་ནི་ཡོང་ཡ་ཞིག་མི་འདུག་ད་སུ་ལ་ཆ་བཞག་གི་རེད་ཟེར་སྐད་ཆ་དེ་སླེབས་ཚར། ཤིང་རྟ་ཆེན་པོའི་སུའི་རྗེས་སུ་འབྲང་གི་རེད་ཟེར། དེ་ཡང་དེ་ནི་ཅི་ཟེར། དེ་ཡང་ངེས་དོན་གྱི་གསུང་རབ་གཞན་དུ་འགྲེལ་བ་ལ་གནོད་བྱེད་དང་ཟེར། གཞན་དུ་དྲང་དུ་མི་རིགས་པའི་རིགས་པས་ལེགས་པར་གཏན་ལ་ཕབ་པ་རྗེས་སུ་འབྲངས་ནས་འཚོལ་དགོས་ཤིང་། ཨ་ནི་རིགས་པ་དང་འགལ་བའི་ག་རེ་ཟེར་ན། མཐར་ཐུག་ན་ག་རེ་ཟེར། མཐར་ཐུག་ན་དྲི་མ་མེད་པའི་རིགས་པས་ཉིད་ཀྱིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན། སྨྲ་བའི་ཚིག་མི་ཤེས་མི་རིགས་པའི་ཕྱིར་རོ་ཟེར། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ནང་དཔེ་མི་སྲིད་ཀྱི་འདང་ཆེན་པོ་ཞིག་བརྒྱབ་ནས་དྲི་བ་དེ་གི་ལན་དེ་གནང་ཡོད། སྤྱིར་བཏང་ད་ལུང་བསྟན་ཁོ་རང་གི་ཚིག་ལ་བརྟེན་ནས། མགོན་པོ་ཀླུ་སྒྲུབ་དེ་རྒྱལ་བའི་གསུང་རབ་ཀྱི་དྲང་ངེས་ཇི་བཞིན་འབྱེད་མཁན་གྱི་དེ་ནི་བླ་མ་ཡིན་པ་དང་། འཕགས་པ་ཐོགས་མེད་དེ། དངོས་ཡོད་ལ་རྒྱལ་བའི་གསུང་རབ་ཇི་ལྟ་བ་བཞིན་དུ་དྲང་ངེས་འབྱེད་མེད་པ། གདུལ་བྱའི་བསམ་ངོ་ལ་བལྟས་ཏེ་ཨ་ནི་ག་རེ་ཡིན། གསུང་རབ་ཀྱི་དྲང་ངེས་འབྱེད་མཁན་ཡོད་དེ། ལུང་བསྟན་གྱི་ཚིག་ཁོ་རང་བལྟས་ན་ཡང་དབྱེ་འབྱེད་གཏོང་ཐུབ་ས་རེད་བསམ་སོང་ན་གཞན་ཡོད་རེད་བ། གཙོ་བོ་དེ་ད་ཡ་རྗེ་བླ་མ་ཙོང་ཁ་པས་གསུངས་པ་ནང་བཞིན་མཐར་ཐུག་ན་དྲི་མ་མེད་པའི་རིགས་པས་དབྱེ་དགོས་ཡ་དེ་རེད་བ། རེད་དེ། ཁོ་གཉིས་ལུང་བསྟན་གྱི་ཚིག་ལུང་ལ་བརྟེན་ནས་ཡང་ནི། ག་རེ་དེ་ངས་གནས་ཚུལ་ཆགས་ཀྱི་ཡོད་མ། ག་རེ་དེ་དགོངས་པ་བྱས་ཏེ་འགྲོ་གི་ཡོད་དེ། ལུང་བསྟན་རང་ལ་བརྟེན་ནས་གང་ལ་གང་འཚམ་ཚོད་དཔག་བཟོ་ཐབས་ཤིག་རེད་སོང་། དཔེར་ན། ཀླུ་སྒྲུབ་ལུང་བསྟན་གྱི་ལོ་ཀ་ཞེས་པའི་ཚིག་གི་ནང་ལ་ག་རེ་གསུངས་བཞིན་འདུག་ཟེར་ན། ཡོད་དང་མེད་པའི་ཕྱོགས་འབྱེད་པ། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་དོན་ཆེན་རབ་བྱེད་ནི། རབ་ཏུ་དཀའ་བའི་སར་བགྲོད་དེ་གསུངས་རེད་བ། ཀླུ་སྒྲུབ་ལུང་བསྟན་ནང་ལ་ཡོད་དང་མེད་པའི་ཕྱོགས་འབྱེད་ཟེར། ཡོད་པའི་ཕྱོགས་རྟག་མཐའ། མེད་པའི་ཕྱོགས་ཆད་མཐའ་དེ་ཡིན་ཙང་། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་སྟོང་པ་ཉིད་ཀྱི་གནས་སྟངས་དེ་ཇི་བཞིན་བཀྲལ་གྱི་རེད་ཟེར་ནས་ཀླུ་སྒྲུབ་ལུང་བསྟན་ཚིག་ལ་བསྟན་འདུག་བ། ཡོད་དང་མེད་པའི་ཕྱོགས་འབྱེད་ཟེར་ནས་ངེས་དོན་གསུང་རབ་ཀྱི་དྲང་ཇི་མ་ཇི་བཞིན་གྱི་གཏན་ལ་ཕབ་པ་དེ་ཀླུ་སྒྲུབ་ལུང་བསྟན་གྱི་ཚིག་ཟིན་སླེབས་ཀྱི་འདུག་བ། ཐོགས་མེད་ལུང་བསྟན་ལ། མདོ་སྡེ་ངེས་དོན་དྲང་བའི་དོན། རྣམ་པ་མང་པོ་རབ་ཏུ་འབྱེད། འཇིག་རྟེན་རིགས་པ་གཏེར་བདག་ཉིད། གཞུང་བརྒྱའི་ངོགས་སུ་སྤྱན་དུ་འབྱིན་ཟེར་ཞིང་། འཇམ་དཔལ་རྩ་རྒྱུད་ཀྱི་ཚིག་དེ་ལྟར་ན། ག་རེ་ཟེར་ནས་ཟེར་ན། མདོ་སྡེ་ངེས་པའི་དོན་དེ་དྲང་དོན་དུ་ཕར་འགྲེལ་བཞག་ཡོད་རེད། མདོ་སྡེ་ངེས་དོན་དྲང་བའི་དོན་ཟེར་འདུག་བ། མདོ་སྡེ་ངེས་པའི་དོན་དེ་དྲང་དོན་དུ་ཕར་འགྲེལ་བཞག་ཡོད་རེད་ཟེར་ངའི་གནས་ཚུལ། འགྲེལ་སྟངས་དེ་ཡང་རྣམ་པ་མང་པོ་རབ་ཏུ་འབྱེད་ཟེར་སྒྲིག་གཞི་རིགས་པའི་སྣ་ཚོགས་པ་ཞིག་བཀོད་ནས་གཏན་ལ་ཕབ་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། འཇིག་རྟེན་རིགས་པའི་གཏེར་བདག་ཉིད་ཟེར་གྱི་འདུག་འཇིག་རྟེན་ན་རྣམ་པར་རིག་པ་སེམས་ཙམ་པའི་བདག་ཉིད་ཙམ་ཞིག་གཞུང་བརྒྱའི་ངོགས་སུ་སྤྱན་དུ་འབྱིན་ཟེར། དེ་རིང་དེ་འདྲའི་གི་སློབ་དཔོན་ཞིག་གི་ཚུལ་འཛིན་པ་རེད་ཟེར་གྱི་རེད་ལ། ཐོགས་མེད་ཀྱིས་ངེས་དོན་དེ་དྲང་དོན་དུ་མར་འགྲེལ་བཞག་ཡ། དེ་ཡང་གཙོ་བོ་གདུལ་བྱ་སེམས་ཙམ་པའི་བསམ་ངོ་ལ་བལྟས་ཏེ་བཤད་བཞག་ཡ་ཡིན་པ་ཞིག་ལུང་བསྟན་གནང་གི་འདུག་བ་དེ། ཀླུ་སྒྲུབ་ལ་ལུང་བསྟན་གནང་གི་རིང་ལ་ཡོད་དང་མེད་པའི་ཕྱོགས་འབྱེད་ཟེར། རེད་བ། མཐའ་གཉིས་སྤོང་བའི་དབུ་མ་ཇི་བཞིན་གཏན་ལ་ཕབ་ཡས་ཟེར་ལུང་བསྟན་གནང་ཡིན་ཏེ། རྒྱལ་བའི་ལུང་བསྟན་རང་ལ་བརྟེན་ནས་ཡང་ཀླུ་སྒྲུབ་དེ། ངེས་དོན་གསུང་རབ་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པའི་དེ་ནི་དངོས་ཡོད་ཆགས་ཀྱི་ཡིན། ཐོགས་མེད་དེ་གདུལ་བྱའི་བསམ་ངོ་ལ་བལྟས་ཏེ་ནི་ག་རེ་ཡིན། དྲང་དོན་དེ་དངོས་ཡོད་མིན་པ། གསང་བའི་ བསྟན་པ་ཙམ་ཡིན་པ་དེ་ཤེས་པའི་བཟོ་ནང་བཞིན་དུ། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེའི་རྣམ་ཐར་ཁག་གི་ནང་ལ་ག་རེ་གསུངས་ཡོད་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་པའི་སྐབས་ཅིག་ལ། ཨ་ནི་རྗེ་རིན་པོ་ཆེ་གིས་ཡང་འཇམ་དཔལ་དབྱངས་ལ་བཀའ་འདྲི་བྱས་ནས། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དེ། ཨ་ནི་ངེས་དོན་སྟོང་ཉིད་གཏན་ལ་ཕེབས་པའི་སྐབས་སུ། ཨ་ནི་ཡིད་ཆེས་ཀྱི་ཚད་མའི་གི་སྐྱེས་བུ་ཅིག་ངོས་འཛིན་བཟོ་ཐུབ་ཀྱི་རེད་ཟེར་དྲི་བ་དྲིས་རེད་ལ། ད་དཔལ་ལྡན་ཟླ་བ་ལ་ནི་ངོས་འཛིན་བྱེད་ཤོག་ཟེར། དཔལ་ལྡན་ཟླ་བ་ལ་ཆ་ཕྲ་མོ་ཙམ་ཡང་འཁྲུལ་བ་མེད་ཟེར། དཔལ་ལྡན་ཟླ་བ་གྲགས་པ་དེ་ནི་བའི་སྐྱེ་བ་མང་པོའི་རིང་ལ་ཨ་ནི་ངེས་དོན་སྟོང་ཉིད་གཏན་ལ་ཕེབས་པའི་གསང་བཞིན་དུ་བཤད་པ་མཛད་པའི་སྐྱེས་ཆེན་དམ་པ་ཡིན་ཟེར། ཁོང་ལ་འཁྲུལ་བ་ཅིག་ཡོད་མ་རེད། ཁོ་ལ་ཚད་འཛིན་བྱེད་ཤོག་ཟེར་བ་རེད་ཟེར་གྱི་འདུག་རྗེ་གི་རྣམ་ཐར་ཁོ་ན་གསལ་ཡོད་རེད། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ཆེན་པོ་ཨ་ནི་ལྔ་གི་ནང་ལོགས་ལ། དཔལ་ལྡན་ཟླ་བ་གྲགས་པ་དེ་དཔེ་མི་སྲིད་ཀྱི་ད་ཚད་འཛིན་བཟོ་ཡོད། འཇུག་པ་རྩ་འགྲེལ་དཔལ་ལྡན་ཟླ་བའི་ཚིག་གསལ་བཞི་བརྒྱ་པའི་གི་འགྲེལ་བ་འདི་ཅི་ལྟ་བུའི་མཐིལ་རྟོགས་ཀྱི་མཐུ་དང་ཟེར་བ་ནང་བཞིན་ཞི་བའི་གི་ཡིད་ཆེས་གནས་ཚུལ་ཟིན་ནས་ནི་ཁོང་ཚོ་སྐྲག་ས་བཞག་ཟེར་ནས་གཏན་ལ་ཕབ་ཡོད་རེད་བ། ད་དཔལ་ལྡན་ཟླ་བ་ཁོ་རང་རང་གིས་འདི་ད་ལྟ་ཟབ་དོན་དང་པོ་དམ་བཅའ་ས་འདིའི་སྐབས། བར་དུ་ག་རེ་གསུངས་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལུང་ལས་འདི། ཕྱི་རོལ་བྱེ་བ་བྱ་བའི་ཐབས་མེད་དོ་ཟེར། ཨ་ནི་དབུ་མ་འཇུག་པའི་བར་དུ་དེ་འདྲ་གསུངས་དང་། མཐའ་དབུ་མ་འཇུག་པའི་མཐའ་ཆེ་མཐའ་མཐའ་དེར། ཐ་མ་ཐ་མ་དེ། ལུགས་འདི་དགེ་སློང་ཟླ་གྲགས་ཀྱིས། དབུ་མའི་བསྟན་བཅོས་ལ་བརྟེན་ནས། ལུགས་ཀྱི་གཞུང་དང་མན་ངག་ནི། ཇི་ལྟ་བ་བཞིན་བྱས་པ་ཡིན། འདི་ལས་གཞན་ན་ཆོས་འདི་ནི། ཇི་ལྟར་མེད་པ་དེ་བཞིན་དུ། འདི་འབྱུང་ལུགས་ཀྱང་གཞན་ན་ནི། མེད་ཅེས་མཁས་རྣམས་ངེས་པར་མཛད། གསུངས་འདུག་བ་དེ། ད་ག་རེ་ཟེར་ཟེར་ན། ཨ་ནི་ཐལ་འགྱུར་བའི་གི་གཞུང་ལུགས་འདི་ལ་ཨ་ནི་དགེ་སློང་ཟླ་བ་གྲགས་པ་རང་གིས་དབུ་མའི་བསྟན་བཅོས་ལ། དབུ་མའི་བསྟན་བཅོས་རྩ་ཤེ་རིང་ཚུལ་དྲུག་ལ་བརྟེན་ནས་ཨ་ནི་ལུང་དང་། ཡིད་ཆེས་པའི་ལུང་དང་། ཨ་ནི་བླ་མ་གོང་མ་རྣམས་ཀྱི་མན་ངག་ལ་བརྟེན་ནས་ཨ་ནི་ག་རེ་ཡིན། ཟབ་མོ་སྟོང་པ་ཉིད་ཀྱི་གནད་དེ་ཇི་ལྟ་བ་བཞིན་དུ་བྱེད་ཀྱི་ཡིན་ཟེར་ཐ་མར་དེ་གསུངས་འདུག་འདི་ལས་གཞན་ན་ཆོས་འདི་ནི་མེད་ཅིང་། ཇི་ལྟར་མེད་པ་དེ་བཞིན་དུ། འདི་འབྱུང་ལུགས་ཀྱང་གཞན་ན་ནི། མེད་ཅེས་མཁས་རྣམས་ངེས་པར་མཛད་ཟེར། སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མའི་བསྟན་བཅོས་ལས་སྟོང་པ་ཉིད་གཏན་ལ་འབེབས་པ་དེ་ལས་ཀྱི་གཞན་དུ་ཨ་ནི་སྟོང་ཉིད་ཟེར་གྱི་ཡོད་མ་རེད་ཟེར་ཐག་བཅད་གནང་འདུག་ཟླ་བ་གྲགས། ད་འདིའི་གནད་འགག་ཅིག་ཆགས་བསྡད་ཡོད་ད། གང་ཡིན་ཟེར་ན། ད་ད་ལྟ་རི་བོ་དགེ་ལྡན་པའི་ཕྱོགས་ནས་ཀླུ་སྒྲུབ་ཀྱི་ཨ་ནི་རྩ་ཤེ་རིང་ཚུལ་དྲུག་ལ་ཞིག་གི་སྐབས་སུ་སྟོང་པ་ཉིད་གཏན་ལ་ཕབ་ཡ་དེ་ད་སྟོང་ཉིད་ཕྲ་ལ་མཐར་ཐུག་པ་ཟབ་མོ་དེ་ཡིན་ཟེར་བ་རེད་བ། དབུ་མ་སྔ་རབས་པ་རྣམས་ཀྱིས་ཆད་སྟོང་མེད་དགག་ཡིན་ཟེར་བ་ཡོད། ད་དེ་སྟོང་ཉིད་དེ་སྟོང་ཉིད་ཟབ་ལ་ཕྲ་ཐུག་པ་དེ་མ་རེད། སྟོང་ཉིད་ཉི་ཚེ་བ་རེད། ཆད་སྟོང་མེད་དགག་གི་སྟོང་ཉིད་ཙམ་རེད། དེ་རྟོགས་པའི་སྟོང་ཉིད་མཐར་ཕྱིན་པ་རྟོགས་ཐུབ་ཡོད་མ་རེད་ལ། དེ་ཀླུ་སྒྲུབ་དང་ཟླ་བ་གྲགས་པའི་གཞུང་ནས་བཤད་དེ་སྟོང་ཉིད་དེ་སྟོང་ཉིད་དེ་ནི་ཉི་ཚེ་བ་རེད། དགག་བྱ་གི་སྤྲོས་པ་མཐའ་ཐམས་ཅད་དུ་བཀག་ཐུབ་ཡོད་མ་རེད་ཟེར་དེ་ནི་ཁོང་ཚོས་དེ་ཟེར་ཡོད། དེ་དབུ་མ་པ་ལ་ཨ་ནི་ག་རེ་ལབ་དེ་ཟེར་ན་དབུ་མ་པ། དབུ་མ་ཆེན་པོ་ཟེར་གཉིས་བཤད་ནས་དབུ་མ་ཆེན་པོ་དེ་སེམས་ཙམ་སྨྲ་བ་བཤད་ཡོད། སེམས་ཙམ་གྱི་དབུ་མ་ཆེན་པོ་ཟེར། དེ་ཙ་ག་ཐོགས་མེད་ཀྱིས་བཤད་དེ་སྟོང་ཉིད་གཏན་ལ་ཕབ་ཡ་དེ་ཅིག་སྟོང་ཉིད་ཆེན་པོ་ཡིན་ཟེར་ལབ། ད་དེ་ང་ཚོ་བསམ་བློ་མང་པོ་གཏོང་གི་ཡོད་ཆོག་གི་འདུག་བ། དེ་ག་འདྲ་རེད། དེ་ད་ངས་ད་ལྟ་དེ་སྤྲོས་བཤད་བཟོ་ནས་བཤད་དགོས་ཡ་དེ། ད་ཁོང་ཚོ་གི་ཡིན་མིན་མེད་མིན་གི་ལྟ་བ་དེ་མཐའ་བཞི་སྤྲོས་བྲལ། ད་སྟོང་ཉིད་མཆོག་ཏུ་གྱུར་པ་དེ་མཐའ་བཞི་སྤྲོས་བྲལ་ཡིན་ཟེར་གི་འདུག་མཐའ་བཞི་སྤྲོས་བྲལ། ད་ལྟ་བཤད་དེ་ཡ་དེ་ཨ་ནི་མཐའ་དང་པོ། ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་བཀག་པའི་མེད་དགག་ཙམ། སྟོང་ཉིད་ཉི་ཚེ་བ་རེད། མཐའ་བཞིའི་སྤྲོས་པ་དང་བྲལ་བ་མ་རེད། ད་ཁོང་ཚོ་དེ་འདྲ་ན་ཟེར་གི་འདུག་ད། ད་དེ་ཅི་ང་ཚོ་ད་དབུ་མ་སྔ་ཕྱི་གཉིས་བར་དཔེ་མི་སྲིད་ཀྱི་རྩོད་པའི་གཞི་ཆེན་པོ་ཆགས་ཏེ། ད་ང་ལྟར་ན་ད་གིན་བཤད་དེ་ཡོད་དེ་ཅི་བསམ་བློ་གཏོང་གི་ཡོད་གནད་འགག་ཞིག་རེད་ཟེར་ཁོ་ར་ཅིག་བཤད་གི་ཡོད། ད་དེའི་ཟབ་དོན་དཔྱོད་པ་དམ་བཅའ་ཡོད་དེ། གཉིས་པ་ད། ཟབ་དོན་དཔྱོད་པའི་གནད་ངོས་བཟུང་ཡོད་དེ་ད། ད་འོ་ན་ཟབ་མོ་སྟོང་པ་ཉིད་བསྟན་པའི་གནས་རིགས་ཀྱི་གདུལ་བྱ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ཏེ། ཟབ་མོ་སྟོང་པ་ཉིད་བཤད་པའི་གནས་རིགས་ཀྱི་གདུལ་བྱ་དེ། ད་དབུ་མ་འཇུག་པའི་རྩ་ཚིག་ཁོ་རང་ནས་དངོས་སུ་ངོས་འཛིན་བཟོ་ཡ་དེ། སོ་སོ་སྐྱེ་བོའི་དུས་ན་གི་སྟོང་པ་ཉིད་དེ་ནི། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འཇུག་རབ་ཏུ་དགའ་བ་ལས་བྱུང་མཆི་མའི་མིག་ལས་བྱུང་། ལུས་ཀྱི་བ་སྤུ་ལྡང་བར་འགྱུར་བ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡིན། དེ་ནི་ཉེ་བར་བསྟན་པའི་གནས་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ཟེར་རེད་ད། གནས་འདི་ཀྱི་གདུལ་བྱ་ངོས་འཛིན་ཡ་དེ་དེ་འདྲ་ཞིག་ངོས་འཛིན་འདུག་ད། སོ་སོ་སྐྱེ་བོའི་གི་གནས་སྐབས་ཡིན་ན་ཡང་། ཟབ་མོ་སྟོང་པ་ཉིད་ཀྱི་གཏམ་དེ་རྣ་བས་ཐོས་ཡོང་དུས་ལ། ནང་དུ་སེམས་ལ་དཔེ་ཧ་ཅང་གི་དགའ་བ་སྐྱེས་ནས། དགའ་བ་དེའི་དབང་གིས་ཡང་དུ་ཡང་དུ་ཨ་ནི་མིག་ནས་ཀྱི་མཆི་མ་འཁྲུག་ཡ་དང་། ལུས་ལ་བ་སྤུ་ལྡང་བའི་དེ་འདྲའི་ལུས་ངག་གི་རྣམ་པ་རེ་ཞིག་བསྡད་དེ་ངེས་ཏེ། དེ་ཁོ་ག་རེ་ཟེར་ན། དེ་འདྲའི་གི་རྣམ་པ་རེ་ཞིག་དེ་འདྲའི་བསྡད་དེ་ངེས་གི་སྐྱེས་བུ་དེ་ལ། ཨ་ནི་ཁོ་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་མཁྱེན་པའི་ཡེ་ཤེས་འབྱུང་ཡག་གི་ས་བོན་བག་ཆགས་བརྟན་པོ་ཡོད་རེད། དེ་འདྲའི་གི་ཨ་ནི་ཕྱི་ནང་གི་རྐྱེན་དེ་འདྲའི་ཡོད་དེ་ངེས་དེ་ཉིད་ལ་ཟབ་མོ་སྟོང་པ་ཉིད་ཉེ་བར་བསྟན་པའི་གནས་ཆགས་བསྡད་ཡོད་རེད། དེ་ལ་ཟབ་མོ་སྟོང་པ་ཉིད་ཀྱི་གནས་སྟངས་དེ་ཕར་ནས་བསྟན་བཞག་ན། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཕན་ཡོན་ཚང་མ་དེ་ལ་འཇུག་གི་རེད། དེ་འདྲའི་གསུངས་འདུག་ད། ད་དེ་ཟབ་མོ་སྟོང་པ་ཉིད་བསྟན་པའི་སྣོད་རུང་གི་གདུལ་བྱ་འདི་ལ་འདི་འདྲའི་གི་ད་ལུས་ངག་གི་ཐ་སྙད་ཞིག་དང་། ཚད་མ་འདི་འདྲ་ཡིན་ངེས་ཤིག་ངེས་ཀྱི་རེད་པས་ཟེར། ད་དེ་རྗེ་བླ་མས་འདི་ལ་ཞིབ་ཆ་དེ་ཚོ་གསུངས་འདུག་རེད་བ། ད་དེ་སྟོང་ཉིད་བསྟན་པའི་སྣོད་རུང་གི་གདུལ་བྱ་ཁྱད་པར་ཅན་ལ་འདི་འདྲ་ཟེར་གི་མེད་འགྲོ། སྟོང་ཉིད་བསྟན་ས་གི་གདུལ་བྱ་སྣོད་རུང་ཁྱད་པར་ཅན། གདུལ་བྱ་སྣོད་རུང་ཁྱད་པར་ཅན་དེ། སྤྱིར་སྟོང་ཉིད་བསྟན་པའི་སྣོད་དུ་རུང་བའི་གདུལ་བྱ་ལ། ད་འདི་འདྲའི་གི་ད་ལུས་ངག་གི་ཐ་སྙད་ཆེ་བ་ཅིག་དགོས་ཀྱི་མ་རེད་ཟེར། ད་འོ་ན་ཅི་འདྲ་ཞིག་དགོས་ཀྱི་རེད་ཟེར་ན། ཨ་ནི་རྗེ་རིན་པོ་ཆེ་མར་གདམས་ནང་བཞིན་བྱ་རེད་ལ། དེ་གོང་དུ་གསུངས། དེ་འོག་ཏུ་གསུངས་འདུག་བ། ད་ག་རེ། རེ་ཞིག་ཟབ་མོའི་སྣོད་དུ་ངེས་མི་ནུས་ཀྱང་ཟེར། བླ་མ་ཚད་མ་དེ་རྣམས་མི་ཤེས་ན་ཟེར་འདུག་བ། དེ་གང་དུ་བཤད་ཡོད་གི། ལུས་ངག་གི་ཚད་མ་དེ་དག་མ་ཤེས་ན། ཨ་ནི་རེ་ཞིག་ཟབ་མོའི་སྣོད་དུ་ངེས་མི་ནུས་ཀྱང་ཟེར། བླ་མ་དམ་པའི་དགའ་བ་ལས་མི་འདའ་བ། སྟོང་ཉིད་རྟོགས་པའི་རིགས་ནི་མང་པོ་གསར་དུ་འཇུག་ནུས་པའི་སྣོད་དུ་རུང་ངོ་ཟེར་འདུག་ད་མདོར་ན་ཐ་མ་དེ་སྟོང་ཉིད་བསྟན་པའི་སྣོད་རུང་དེ་ད་ཐ་མ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། སྟོང་ཉིད་བསྟན་པའི་བླ་མའི་བཀའ་ལ་མ་འདས་པ་ཞིག་དགོས་ཀྱི་རེད། རེད་བ། གཅིག་བྱས། གཉིས་པ་དེ་སོ་སོ་ལ་སྟོང་པ་ཉིད་ལ་མོས་པ་དང་དག་སྣང་ཡོད་ཀྱི་རེད། རང་གི་ངོས་ནས་སྟོང་པ་ཉིད་ལ་མོས་པ་དང་དག་སྣང་ཡོད་པ་གཅིག་བྱས། གཅིག་ནས་སྟོང་ཉིད་བསྟན་པའི་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དམ་པ་ལས་མ་འདའ་བ་ཞིག་དགོས་ཀྱི་རེད། དེ་ནས་མི་ཁོ་རའི་ཆ་རྐྱེན་མ་ཚང་ན་སྟོང་ཉིད་བསྟན་པའི་སྣོད་རུང་མ་རེད་ཟེར། ད་རྗེ་རིན་པོ་ཆེ་ཐ་མ་གདམས་དེ་དང་སྦྱར་རེད། ད་དཔལ་ལྡན་ཟླ་བའི་གི་ཚིག་དབུ་མ་འཇུག་པའི་གི་ཚིག་དངོས་སུ་གསུངས་བསྡད་ཡ་དེ། ཕལ་ཆེར་སྟོང་ཉིད་བསྟན་པའི་སྣོད་རུང་གི་གདུལ་བྱ་ཙམ་གྱི་ངོས་འཛིན་མ་ཡིན་པ། སྟོང་ཉིད་བསྟན་པའི་སྣོད་རུང་གི་གདུལ་བྱ་ག་རེ་ཁྱད་པར་ཅན་ངོས་འཛིན་བཟོ་བ་ཡིན་ཟེར། ཕལ་ཆེར་དེ་ཟེར་གི་མེད་འགྲོ། སྤྱིར་བཏང་སྙིགས་དུས་ཀྱི་སྐབས་སུ་ཅི་གསུངས་ཡང་རུང་། སངས་རྒྱས་རྣམས་ལས་ལྷག་པ་ཞིང་། དེ་ལ་དགེ་བའི་རྩ་བ་བསྐྲུན། དགེ་བའི་བཤེས་ཀྱི་འགན་བྱེད་པ། འདི་ཉིད་པ་ཡི་སྣོད་ཡིན་ནོ་ཟེར་ནས། ཨ་ནི་སྙིགས་དུས་ཀྱི་སྐབས་སུ་ཡུམ་གྱི་མདོ་སྡེ་བཤད་པའི་སྣོད་རུང་གི་གདུལ་བྱ་ཅིག་ངོས་འཛིན་རེད་བ། ད་ཡུམ་གྱི་མདོ་སྡེ་བཤད་པའི་སྣོད་རུང་དང་སྟོང་ཉིད་བསྟན་པའི་སྣོད་རུང་ཟེར་ན། ད་མིང་གི་བསྡུས་པའི་ཁྱད་པར་ན་ཚང་མ་གཅིག་པ་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བཤད་པའི་སྣོད་དུ་རུང་ཡིན་ན། ཨ་ནི་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་གི་བསྟན་བྱ་གཙོ་བོ་སྟོང་ཉིད་རེད། དེ་ནི་སྟོང་ཉིད་བསྟན་པའི་སྣོད་རུང་ཆགས་ཟེར་བ། ཟབ་མོ་སྟོང་པ་ཉིད་ཀྱི་བསྟན་རུང་གི་སྣོད་ཡིན་ན་ཤེར་ཕྱིན་གྱི་མདོ་སྡེ་ཉན་པའི་སྣོད་རུང་ཆགས་ཟེར་བ་ཁོ་གཉིས། དེ་ཙང་སྙིགས་དུས་ཀྱི་སྐབས་སུ་ད་སངས་རྒྱས་རྣམས་ལས་ལྷག་པ་ཞིང་། དེ་ལ་དགེ་བའི་རྩ་བ་བསྐྲུན། དགེ་བའི་བཤེས་ཀྱི་འགན་བྱེད་པ་ཟེར། ཁྱེད་ཀྱིས་ན་གསུངས་གསུངས་འདུག་བ་དེ། ཕྱི་དང་ནང་གི་དེ་ལ་བརྩོན་འགྲུས་ཕྱི་ནང་གི་རྐྱེན་གཉིས་དང་ལྡན་ཟེར་གྱི་འདུག་བ་དེ། ཕྱིའི་རྐྱེན། སྟོང་ཉིད་བསྟན་པའི་དགེ་བའི་བཤེས་གཉེན་གྱི་གཉེན་བཤེས་རྗེས་སུ་འཛིན་པ། སྟོང་ཉིད་བསྟན་པའི་ཚད་ལྡན་གྱི་བླ་མ་དགེ་བའི་བཤེས་གཉེན་རེད་བ། ཁོ་གཉེན་བཤེས་རྗེས་སུ་འཛིན་པ་ཞིག་གི་རེད། ནང་གི་རྐྱེན། སོ་སོའི་གི་སྐྱེ་བ་སྔ་མ་སྔ་མ། སྐྱེ་བ་སྔ་མ་སྔན་ཆད་རྣམས་སུ་ཨ་ནི་སངས་རྒྱས་རྣམས་ལ་བསྙེན་བཀུར་རྒྱ་ཆེ་བྱས་པའི་བསོད་ནམས་མང་པོ་ཞིག་ཚང་དགོས་རེད་ཟེར། བྱ་དེ། སངས་རྒྱས་རྣམས་ལས་ལྷག་པ་ཞིང་། དེ་ལ་དགེ་བའི་རྩ་བ་བསྐྲུན་ཟེར་དུས་ནང་གི་རྐྱེན་ག་རེ་དགོས་ཟེར་ན། ནི་རང་གི་སྐྱེ་བ་སྔ་མ་རྣམས་སུ་སངས་རྒྱས་རྣམས་ལ་བསྙེན་བཀུར་ཞབས་ཏོག་གི་བསོད་ནམས་རྒྱ་ཆེན་པོ་བྱས་ན་རང་ཉིད་བསོད་ནམས་ཀྱི་བྱ་དེ་ཡག་པོ་ཡོད་ངེས་ཀྱི་རེད་ཟེར། ཕྱི་ཡི་རྐྱེན། དགེ་བའི་བཤེས་ཀྱི་འགན་བྱེད་པ་ཟེར། ཕྱི་ཡི་རྐྱེན། སྟོང་ཉིད་བསྟན་པའི་ཚད་ལྡན་གྱི་བླ་མའི་གཉེན་བཤེས་རྗེས་སུ་འཛིན་པ་ཞིག་དགོས་ཀྱི་རེད་ཟེར། ད་དེ་འདྲ་བའི་གི་ཕྱི་ནང་གི་རྐྱེན་གཉིས་དེ་ངེས་དེ་ཡིན་ངེས་པའི་སྣོད་རུང་རེད་ཟེར། ད་ང་ཚོ་སྟོང་ཉིད་དེ་གོ་ཞིབ་མོ་ཞིག་བཤད་ཀྱི་མེད་རེད་ད། སྟོང་ཉིད་དེ་གོ་ཞིབ་མོ་ཞིག་བཤད་བསྡད་ན། ཨ་ནི་བཤད་ས་དང་བཤད་མཁན་གཉིས་ཀ་ལ་ཨ་ནི་ཉེས་པ་མང་པོ་འབྱུང་བཞིན་ཡོད་ལ། བཤད་མཁན་ངེས་ཀྱང་བཤད་སྟངས་ཡག་པོ་མ་རེད་ན། ཨ་ནི་ཉེས་པ་ཆེན་པོ་རེད། བཤད་སྟངས་ཡག་པོ་བཤད་ན་དཔེ་ཡག་པོ་ཡོད་དེ། བཤད་སྟངས་ལོག་པ་བཤད་ན་དེ་ལ་ཁོ་དཔེ་ཉེན་ཁ་ཚ་བོ་ཆགས་ཀྱི་རེད། ཉེ་ངེས་ངེས་ཀྱང་ད་གནད་དུ་མ་རིག་ན་ཁྱད་མཚར་བཤད་གི་འདུག་ད། སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་བ་ཕུང་བར་འགྱུར་ཟེར། ད་དཔེ་མང་པོ་གསུང་གི་འདུག་དེ་སྟོང་ཉིད་དེ་ཡག་པོ་ཞིག་ཉན་སྟངས་དང་བསམ་བློ་གཏོང་ཤེས་ན། དེ་དཔེ་མི་སྲིད་ཀྱི་བསོད་ནམས་རྒྱ་ཆེན་པོ་ཡོད། སྟོང་ཉིད་ཉན་སྟངས་དང་ཅིག་ག་བ་ཆུ་ལོ་སྟངས་ལ་ཤོར་ན་དཔེ་མི་སྲིད་ཀྱི་ཉེས་པ་ཚང་བ་ཤོར། སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་ན་ཕུང་བར་འགྱུར་ཟེར་འདུག་ཇི་ལྟར་སྦྲུལ་ལ་གཟུགས་བརྙན་དུ། རིག་སྔགས་ཉེས་པར་བྲི་བ་བཞིན་ཟེར་དེ་གསུངས་འདུག་ཡིན་ན་ད་གར་སོན་འདི་དེ་སློབ་དཔོན་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་གྱིས་དེ་ནས་མཛད་ཚར་བས་ན། ཁྱད་གཞི་ཉོན་མོངས་ཅན་མིན་པའི། མདོ་གསུམ་ཡང་དག་ཇི་བཞིན་བཤད་ཟེར། ཁྱད་གཞི་ཉོན་མོངས་ཅན་མིན་པའི། མདོ་གསུམ་ཡང་དག་ཇི་བཞིན་བཤད་ཟེར། དེ་ང་ཚོ་ཅི་རེད་ཟེར་ན་རྙེད་བཀུར་སྙན་གྲགས་དང་ཐོབ་དང་གོ་ས་དང་། གཏམ་དང་དཔལ་འབྱོར་གྱི་ཐད་ནས་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་ཞེན་པས་དཀྲིས་ན་ཅི་བཤད་ན་ཨ་ནི་ཡག་པོ་མ་རེད། ཁྱད་གཞི་ཉོན་མོངས་ཅན་མིན་པའི་ཟེར་ཆོས་ཀྱི་གནས་ལུགས་བཤད་རིང་ལ་དེ་འདྲའི་ཀུན་སློང་གི་དྲི་མ་མེད་པ། ཕར་ཕྱོགས་ལ་ཕན་སེམས་ཀྱི་ཀུན་ནས་བསླངས་ནས་བཤད། ཁྱད་གཞི་ཉོན་མོངས་ཅན་མིན་པའི་ཀུན་སློང་དེ། མདོ་གསུམ་ཡང་དག་ཇི་བཞིན་བཤད་ཟེར་གྱི་དེ་བཤད་བྱ་གི་མདོ་དང་དེའི་གང་འདྲ་གི་དེ་ཅི་དེ་ཅི་ཨ་ནི་ཚིག་དོན་ཡག་པོ་ཞིག་མ་བཤད་བཞག་ན། མདོ་གསུམ་དེ་ལས་ཆོས་བཤད་པའི་ཕན་ཡོན་ཆོས་ཉན་པའི་ཕན་ཡོན་ཟེར་དེ་འཇུག་ཡོད་ར། བཤད་པ་པོའི་ངོས་ནས་ད་དེ་འདྲའི་ཆ་ཅིག་ཚང་དགོས་ཟེར་ལ་དེ། ད་ཉན་མཁན་ངོས་ནས་ཀྱང་ད་དབུ་མ་བཞི་བརྒྱ་པ་རུ་གསུངས་ནས་གཟི་ལྡན་བློ་ལྡན་དོན་གཉེར་བས། ཉན་པ་སྣོད་ཀྱི་བྱ་བ་ཟེར་དེ་སྤྱིར་བཏང་སྣོད་ཀྱི་གདུལ་བྱ་གི་མཚན་ཉིད་གསུམ་ཟེར་དེ་ཚང་གི་ཡོད་དེ་མ་རེད། ཆོས་ཉན་པའི་གདུལ་བྱ་དེ་ལ་སྣོད་ཀྱི་སྐྱོན་གསུམ་སྤངས་ནས་ད་ལྟ་དེ། ད་བློ་གཟུ་བོར་གནས་པ་གི་རེད་བ། ལེགས་ཉེས་ཀྱི་བླང་དོར་འབྱེད་པའི་ཤེས་རབ་རྩལ་དང་ལྡན་པ་ཞིག་དེ་ལས་དོན་དུ་གཉེར་བ་ཟེར། ལེགས་བཤད་དོན་དུ་གཉེར་བ་ཟེར་གསུང་གི་འདུག་བློ་གཟུ་བོར་མ་གནས་ན། གནས་ལུགས་ཡག་པོ་མཐོང་གི་མ་རེད་བ། བློ་གཟུ་བོ་ཞིག་མ་གནས་ན་སོ་སོ་གི་སེམས་ཐག་ཉེ་ས་དང་སོ་སོ་གི་སེམས་ལ་རྩ་ཆེ་ས་མི་དེ་ཅིག་བཤད་ས་ལ་ཆ་བཞག་ཡིན་ནམ་ཤག་སོ་སོའི་བློ་ལ་ཞེ་དྲག་ཨ་ནི་མེད་དེ་ངའི་མི་དེ་ཅིག་སྐད་ཆ་བཤད་ས་དེ་ནི་སྣང་མེད་དང་། ཨ་ནི་རྩིས་མེད་དང་སྣང་མེད་དང་ཞིབ་འཇུག་མི་བཟོ་བརྟག་དཔྱད་མི་བཟོ། དེ་འདྲའི་བཟོ་དེ་ནི་ད་བློ་ཕྱོགས་སུ་ལྷུང་ཟེར་རོ། བློ་ཕྱོགས་སུ་ལྷུང་ན་ནམ་ཡང་གནས་ལུགས་མཐོང་གི་མ་རེད། དེ་ཡིན་ཙང་དེ་རྒྱལ་བ་རང་གིས་ཀྱང་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་སོམས་དེ་གི་ཡ་དེ་རེད་བ། འོ་དེ་དུ་བློ་གྲོས་མི་ཟད་པའི་མདོ་ལ་སོགས་པའི་ནང་ལོགས་ལ་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་རྟོན་པ་བཞི་རྣམ་བཞི་བཤད་གི་ཡ་དེ་དེར་ཐུག་དེ་རེད་བ། དེ་བློ་གཟུ་བོར་གནས་ཟེར་དེ་དཔེ་གལ་ཆེན་པོ་འདུག་བ། དེ་ཐོག་ལ་གང་ཐུབ་ཅི་ཐུབ་འབད་དགོས་རེད་འདུག་གང་ཡོང་བ་སོང་། ད་ལེགས་ཉེས་ཀྱི་བླང་དོར་འབྱེད་པའི་ཤེས་རབ་ཀྱི་རྩལ་དང་ལྡན་ཟེར་ཡ་དེ། ད་བློ་གཟུ་བོར་གནས་ཀྱི་དེ་དཔེ་གལ་ཆེ་དང་། དེ་ལས་ཀྱང་ལེགས་ཉེས་ཀྱི་བླང་དོར་འབྱེད་པའི་ཤེས་རབ་དེ་གལ་ཆེ་རེད། ཆོས་རྣམས་ཀྱི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ། ཆོས་རྣམས་ཀྱི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་མེད་ན། ཨ་ནི་ག་རེ་ཟེར་གི་རེད། ཉེས་བྱས་དེ་ཀྱི་ཡོན་ཏན་འཛིན། ཡོན་ཏན་དེ་ཀྱི་སྐྱོན་དུ་བལྟས་ནས་དེ་ནི་དཔེ་མི་སྲིད་ཀྱི་མགོ་ནོར་འཁྲུལ་འགྲོ་གི་རེད་བ། ཁོ་ད་ལེགས་ཉེས་ཀྱི་བླང་དོར་དེ་ཡག་པོ་འབྱེད་ཤེས་ཀྱི་འདུག་བ། ད་ལེགས་ཉེས་ཀྱི་བླང་དོར་ཡག་པོ་འབྱེད་ཤེས་ན་ཡང་ཨ་ནི་ད་ཁོ་ལ་དོན་གཉེར་ཡག་པོ་མེད་ན་དེ་ཁོ་ཡང་རྣམ་དཔྱོད་ཡག་པོ་ཡིན་ན་དོན་གཉེར་མེད་ན་ད་རུ་ར་དང་སྦལ་བ་རྒྱུ་མཚན་ཚོ་མང་པོ་སྐད་ཆ་བཤད་བཞིན་འདུག་དེ་སློབ་གྲྭ་དེ་བཞིན་དུ་རུ་གུ་དང་སྦལ་བ་གཉིས་རྒྱུ་མཚན་ཅི་ར་ན་མང་པོ་བཤད་འདུག་དེ་ང་ཚོ་དེ་མཐོང་ཆེ་ས་མང་པོ་འདུག་མི་དེ་ལ་རྣམ་དཔྱོད་དཔེ་མི་སྲིད་ཡག་པོ་ཡིན་ན་དོན་གཉེར་མེད་ན། ཨ་ནི་རྣམ་དཔྱོད་ཤེས་རབ་མེད་དེ་ངས་དེ་ཅིག་ག་ལེ་ག་ལེ་ཁོ་ཚོ་གྲོགས་པོ་ནི་ད་དེ་དེ་དོན་གཉེར་ཟེར་གྱི་དེ་དཔེ་གལ་ཆེན་པོ་རེད་འདུག་ཁ་སང་ཡིན་ཏེ། ས་བཅད་བཞི་པའི་སྐབས་སུ་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞེས་ཟེར་དེ་དངོས་གནས་རེད་འདུག་ཡོན་ཏན་མ་ལུས་པ་བརྩོན་འགྲུས་ཀྱི་རྗེས་སུ་འགྲོ་གི་འདུག་མ་ཟད་བརྩོན་འགྲུས་མེད་ན་ཡོན་ཏན་ཤེས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་ད་ལེ་ལོ་དེ་དཔེ་ཉེས་ཚོགས་ཀུན་གྱི་གཞི་ཡིན་ཟེར་གི་འདུག་དཔེ་ལེ་ལོ་དེ་དཔེ་མི་སྲིད་ཀྱི་ཉེས་པ་ཚ་པོ་རེད་ཟེར་གི་འདུག་ང་ཚོ་ལེ་ལོ་དེ། དངོས་གནས་བསམ་བློ་བཏང་ནས་ལེ་ལོ་དེ་དཔེ་དུས་ཆོག་ག་དཔེ་ཁྱིམ་འབད་རྩོལ་བཟོ་ཞིག་དཀའ་ལས་ཁག་དེ་ཤི་ཤོར་སོང་རྒྱ་ཤེས་བྱ། ཚང་མ་ལེ་ལོས་བཟོ་གཅིག་འདུག་ལེ་ལོ་ཉེས་པ་ཀུན་གྱི་གཞི་ཡིན་ཟེར་གི་འདུག་ལེ་ལོ་ཉེས་པ་ཀུན་གྱི་གཞི་ཡིན་ན་བརྩོན་འགྲུས་ཡོན་ཏན་ཀུན་གྱི་གཞི་ཏན་ཏན་རེད་བ། ད་དེ་འདྲའི་གི་སྣོད་ཀྱི་མཚན་ཉིད་བཤད་གསུམ་གསུངས་དང་བཤད་སྣོད་ཀྱི་མཚན་ཉིད་གསུམ། སུ་ཕྱི་ནས་པའི་སྣོད་ཀྱི་གདུལ་བྱ་དེ་ལ་དེ་ཉིད་མཚན་ཉིད་གསུམ་ཚང་བ་ཞིག་བཤད་གི་འདུག་བྱེ་བྲག་སྟོང་ཉིད་ཐེག་པའི་སྣོད་རུང་དེ་ལ་ད་རགས་ཞུས་ན་དབུ་མ་འཇུག་པའི་ཚིག་ཟིན་ནང་བཞིན་གི་ཡོད་རེད། དེ་ལྟར་མ་ཤེས་ན་ཡང་རྗེ་རིན་པོ་ཆེ་ཐ་མའི་དམ་བཅའ་ཡིན། རེད་བ། སྟོང་ཉིད་ཐེག་པའི་ཚིག་དོན་ལ་མི་བཀའ་ལས་མི་འདའ་བ་ཞིག་དང་རང་ཉིད་ལ་སྟོང་ཉིད་ལ་མོས་པ་དང་གུས་པ་ཡོད་པ་ཞིག་དགོས་ཀྱི་ཡོད་རེད། ད་དེ་འདྲ་བ་ཞིག་སྣོད་རུང་གི་ཆགས་པ་ཡིན་ན་དེ་ལ་ཡིད་བདེ་ག་འདྲས་འཇུག་གི་རེད་ཟེར། སྟོང་ཉིད་བསྟན་ན། ཨ་ནི་ཡིད་བདེ་ཅི་འདྲ་ཅི་འདྲ་འཇུག་རེད་ཟེར། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡིད་བདེ་འཇུག་ཟེར། དེ་འདྲའི་སྣོད་རུང་གི་གདུལ་བྱ་ཞིག་ཡིན་ན་གདུལ་བྱ་དེ་ལ་སྟོང་ཉིད་བསྟན་པ་ཡིན་ན། ཨ་ནི་སྟོང་ཉིད་བསྟན་པ་དེ་ཡི་རྗེས་སུ་འགྲོ་བའི་གི་སྟོང་ཉིད་ལྟ་བུའི་རྗེས་སུ་འགྲོ་བའི་ཡིད་བདེ་ཚང་མ་ཁོ་ལ་འཇུག་ཐུབ་ཀྱི་རེད་ཟེར། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡིད་བདེ་འཇུག་ཟེར། དེ་འདྲའི་སྣོད་ལྡན་དེ་ལ་སྟོང་ཉིད་བསྟན་ན་སྟོང་ཉིད་ལྟ་བ་དེ་ཡི་རྗེས་སུ་འགྲོ་བའི་ཡིད་བདེ་ཚང་མ་ཁོ་ལ་ག་རེ་ཨ་ནི་ཤེས་ཀྱི་རེད་ཟེར། ད་དེ་མ་བཤད་སྟངས་དེ་མ་ཤེས་ཚར་བཏང་ཡིན། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། ད་འདི་དཔེ་མི་སྲིད་ཀྱི་སྙིང་རྗེ་བོ་ཡོད་ད་ལས་འདི། ཨ་ནི་སྟོང་ཉིད་ལ་གོ་བ་ཡག་པོ་ཆགས་ན། ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་ཡོང་གི་རེད་ཟེར། སྟོང་ཉིད་ལྟ་བ་ལ་གོ་བ་ཡག་པོ་ཆགས་ན། དེའི་རྟག་ཏུ་ཨ་ནི་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར་ཟེར། ད་དེའི་རྟག་ཏུ་ཚུལ་ཁྲིམས་ཡང་དག་པ་བླང་བ་དང་ཚུལ་ཁྲིམས་སྲུང་བ་ལ་ཨ་ནི་གཅེས་སྤྲས་གནང་ཡོད་རེད། གང་ཡིན་ཟེར་ན། ཚུལ་ཁྲིམས་ཀྱི་ལྟ་བ་ཉམས་ན་ཨ་ནི་ག་རེ་ཡིན། ངན་སོང་ལ་སྐྱེ་འགྲོ་གི་རེད། ངན་སོང་གནས་ལ་སྐྱེས་སོང་ན་མི་ཁོམ་པའི་གནས་ལ་སྐྱེས་སོང་། མི་ཁོམ་པའི་གནས་ལ་སྐྱེས་སོང་ན་སྟོང་ཉིད་ལྟ་བ་ཉམས་ལེན་གྱི་ཨ་ནི་ཁོམ་པ་མི་འདུག་ཡོད་བསམ། རེད་བ། ད་སྟོང་ཉིད་དེ་ལྟ་བ་དེ་པའི་ཉམས་ལེན་ཇི་མ་ཇི་བཞིན་ཨ་ནི་ཡག་པོ་ཞིག་གནང་བ་བྱེད་པ་ལ་ཨ་ནི་དལ་བའི་རྟེན་ལ་སློང་གི་རེད་མ་གཏོགས་མི་རྟག་པ་མི་ཁོམ་པའི་གནས་ལ་གནང་ཐུབ་ཡ་ཞིག་མ་རེད་བ། དེ་ལ་གཞན་དབང་ཆེ་ཚར་བ། དེ་འདྲ་ཡིན་ཙང་ཨ་ནི་མི་ཁོམ་པའི་གནས་ལ་མི་འགྲོ་བའི་གི་རྒྱུ་ཡི་གཙོ་བོ་ཚུལ་ཁྲིམས་ཡིན་ཙང་ཚུལ་ཁྲིམས་སྲུང་བ་ལ་གཅེས་སྤྲས་གནང་ཡོང་གི་རེད་ཟེར། སྟོང་ཉིད་ལྟ་བ་ཡག་པོ་གོ་བ་ཆོད་ན་ཚུལ་ཁྲིམས་སྲུང་བ་ལ་གཅེས་སྤྲས་གནང་ཡོང་གི་རེད། ཨ་ནི་སྟོང་ཉིད་ལྟ་བ་ཡག་པོ་ཞིག་ཉམས་བཞེས་གནང་ན་སྦྱིན་པ་གཏོང་ཡོང་གི་རེད། ག་རེ་ཟེར་ན། སྦྱིན་པ་མ་གཏོང་ན་ཨ་ནི་སོ་སོ་དཔལ་འབྱོར་ལོངས་སྤྱོད་དབུལ་པོ་ཆགས་ནས། དཔལ་འབྱོར་ལོངས་སྤྱོད་དབུལ་པོ་ཆགས་སོང་ན་ཨ་ནི་རྟེན་དེ་ལ་ཨ་ནི་དཔལ་འབྱོར་འདི་གའི་བསོད་ནམས་ཁོ་ནས་ཨ་ནི་སྟོང་ཉིད་ལྟ་བ་ཉམས་ལེན་གྱི་དེ་ནི་ཕུང་འགྲོ་གི་རེད། འཚོ་བའི་ཐད་ཀྱི་བསོད་ནམས་ཁོ་དེ་འདྲེ་ཡག་གི་བསོད་ནམས་ཁོ་ཡོང་གི་རེད། དེ་འདྲ་ཡིན་ཙང་སོ་སོ་གི་རྟེན་ལ་ཨ་ནི་དཔལ་འབྱོར་ལོངས་སྤྱོད་དགོས་ཀྱི་འདུག་བསམ་ནས་ཨ་ནི་སྦྱིན་པ་གཏོང་ཡོང་གི་རེད། སྦྱིན་པ་གཏོང་བར་འགྱུར་ཞེས། རེད་བ། ད་སྟོང་ཉིད་ལྟ་བ་ཡག་པོ་ཞིག་ཡོད་ན་སྙིང་རྗེ་ལ་ནི་ག་རེ་བརྟེན་ཡོང་གི་རེད། རེད་བ། དེ་སྙིང་རྗེ་བསྟེན་སྟངས་དེ་ག་རེ་ན་འབྲེལ་བ་ན་ཆོག་ཟེར་བ་དེ། འོ་རེད་ད། དེ་ཟིན་ཏོ། སྙིང་རྗེ་ཆེན་པོས་ཟིན་པ་ནི། སངས་རྒྱས་འདྲེན་པར་བྱེད་ཀྱི། གཞན་དུ་ནི་མ་ཡིན་ནོ་སྙམ་ནས་ཟེར། ད་དེ་ཟེར་གི་འདུག་སྟོང་ཉིད་ལྟ་བ། ད་སྟོང་ཉིད་ལྟ་བའི་གི་གོ་བ་དང་སྟོང་ཉིད་ལྟ་བ་ལ་ཡག་པོ་ཞིག་ཉམས་སུ་བླངས་ཡོད་དེ་ནི་ད་སྟོང་ཉིད་ཀྱི་མི་མཐུན་ཕྱོགས། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་ཟད་པའི་སངས་རྒྱས། ཨ་ནི་ཡིད་བདེ་དེ་དོན་དུ་གཉེར་ཡོང་གི་རེད་བ། ད་འབྲས་བུ་སངས་རྒྱས་ཀྱི་དོན་གཉིས་ཕུན་སུམ་ཚོགས་པའི་སངས་རྒྱས་ཡོང་བ་ལ་སྟོང་ཉིད་ལྟ་བ་གཅིག་པུ་ཙམ་ཞིག་གིས་འགྲིག་གི་མེད་པ་དེ་ལ་རྒྱབ་རྟེན་སྙིང་རྗེ་ལ་དང་བྱང་ཆུབ་སེམས་ལ་སོགས་པའི་ཐབས་ཅིག་གིས་ཟིན་དགོས་རེད་བ། དེ་འདྲ་ཡིན་ཙང་ཨ་ནི་སྙིང་རྗེ་ཆེན་པོ་ལ་བརྟེན་པ་ཞིག་ཡོང་གི་རེད་ཟེར་རེད་འདུག་བ། དེ་སྙིང་རྗེ་བརྟེན་པ་ཞིག་ཟེར། དེ་ནས་སྟོང་ཉིད་ལྟ་བ་ཡག་པོ་ཞིག་ཉམས་བཞེས་གནང་གི་རེད་ལ་བཟོད་པ་སྒོམ་པ་ཞིག་ཡོང་གི་རེད། བཟོད་པ་སྒོམ་པ། བཟོད་པ་སྒོམ་པ་ཞིག་གི་ཅིག་རེད། བཟོད་པ་མ་སྒོམ་པར་ཁོང་ཁྲོ་བྱས་ན་ད་ཁ་སང་བཤད་དེ་ནང་བཞིན་རེད་བ། ཨ་ནི་ཁོང་ཁྲོ་གི་དབང་གིས་ཨ་ནི་གཟུགས་པོ་སྐྱོ་བོ་དང་མདོག་ངན་པ། རེད་བ། གཟུགས་པོ་སྐྱོ་བོ་དང་མདོག་ངན་པ་བྱས་ན་ཨ་ནི་སྐྱེས་བུ་དམ་པ་དེ་གྱིས་དེ་ཚོ་མཉེས་ཤིང་ཆོག་གི་མ་རེད་ཟེར་གི་འདུག་ད། ཤུགས་ཆེ་ནི་ཁ་སང་ན་ཡིན་ག་ཤུགས་ཆེ་ནི་དེ་དངོས་གནས་འདྲ་བོ་ན་བཞེས་བ་རེད་བ། དེ་ཁ་ཚུར་ལ་ཅིག་བཤད་ཟེར་བ། དེ་མི་སྲིད་ཀྱི་ཕ་ཆོས་རོགས་པ་བཟོ་ངེས་ཞིག་ཡིན་ན་དེ་བལྟས་ཚེ་ཅི། དེ་འདྲའི་ད་སྐྱེས་བུ་དམ་པ་དེ་ཅིག་ཡོད་པ་ཐུགས་མཉེས་སྟངས་དེ་ཡང་དོན་དག་ན་ཞིག་ཡིན་ས་རེད། དེ་ཟེར་གི་འདུག་བ། དེ་ནི་ད་ཟེར། ཁོང་ཁྲོ་ཟ་བསྡད་ན་མདོག་ངན་ཆགས་ཀྱི་རེད། མདོག་ངན་བྲོས་ན་སྐྱེས་བུ་དམ་པ་དེ་ཚོ་ཞིག་ཐུགས་མཉེས་ཀྱི་མ་རེད། བཟོད་པ་སྒོམ་ན་མདོག་བཟང་ངན་སླེབས་ཡོང་གི་རེད། ཨ་ནི་སྐྱེས་བུ་དམ་པ་རྣམས་ཀྱིས་ནི་ག་རེ། སྟོང་ཉིད་བསྟན་པའི་སྐྱེས་བུ་དམ་པ་རྣམས་ཀྱིས་མཉེས་ཤིང་རྗེས་སུ་འཛིན་གྱི་རེད། དེ་ཡིན་ཙང་བཟོད་པ་སྒོམ་གྱི་རེད་གསུངས་འདུག་བ། དེ་འོག་ཏུ་དགོངས་པ་ར་ས་ག་རེ་ནི་ཁྲོ་བས་ནི་ངན་སོང་དུ་འགྲོ་བ་དང་དགེ་བ་འཇོམས་ལ། མདོག་ཤིན་ཏུ་མི་སྡུག་པ་ཐོབ་པར་བྱེད་པས་དེའི་རྐྱེན་གྱིས་འཕགས་པ་རྣམས་མཉེས་པར་མི་འགྱུར་རོ་གསུངས་འདུག་བ། སྒོམ་པར་བྱེད། དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་ཞིག་ཅེས་ཟེར་རེད་ད། ཨ་ནི་སྟོང་ཉིད་ལྟ་བ་སྒོམ་གྱི་ཡིན་ན་སྟོང་ཉིད་ལྟ་བ་དེ་ཡི་དགེ་བ་བྱང་ཆུབ་ཏུ། བླ་མེད་རྫོགས་བྱང་དུ་ཐོབ་པ་དང་། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་བསྒྲལ་བའི་ཕྱིར་དུ་ཨ་ནི་རྫོགས་པའི་བྱང་ཆུབ་ལ་ཨ་ནི་ག་རེ་དུས་སུ་བསྔོ་བ་བྱེད་ཀྱི་རེད། ད་སྟོང་ཉིད་ལྟ་བ་ལ་བརྟེན་ནས་ད་པའི་དགེ་རྩ་ཚང་མ་འཇུག་ལྡོག་བྱས་འདུག་ད་འདི་ཡང་གནད་འགག་ཅིག་ཆགས་ཡོད། ད་ཡིན་འདི་ཡག་པོ་ལྟ་དགོས་ན་མ་གཏོགས། འདི་གང་ཡིན་ཟེར་ན། རིགས་གཅིག་གིས་ཨ་ནི་དགག་བྱ་ཁྱད་ཆེ་བ་བཀག་པ་ཁྱད་ཆུང་བ་བཀག་པ་ཟེར་དེ་གི་འབྲེལ་བ་ཆེན་པོ་ཡོད་རེད། སྟོང་ཉིད་ལྟ་བ་གི་དེ་ནི་ཆོས་ཐམས་ཅད་ཨ་ནི་ག་རེ་ཡིན། ཆོས་ཐམས་ཅད་ཡོད་པ་བཀག་གི་རེད་བ། ཆོས་ཐམས་ཅད་ཡོད་པ་བཀག་རེད། ད་ལྟ་བཞིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་སྙིང་རྗེ་ལ་སོགས་པ་བཀག་གི་ཡོད་རེད། སྟོང་ཉིད་ལྟ་བ་ཉམས་སུ་བླང་བར་དེ་ཐམས་ཅད་བཀག་གི་ཟེར་ལ། ད་སྟོང་ཉིད་ལྟ་བ་ཉམས་སུ་བླང་བར་དེ་ཐམས་ཅད་ཚིག་སྒྲིལ་ཡོང་གི་རེད་ཟེར་འདུག་བ། འདི་ཡང་གནད་འགག་ཅིག་ཆགས་བསྡད་ཡོད་ད། དེ་ཁོང་ཚོ་གི་དེ་རྒྱ་ནག་ཧ་ཤང་གི་ལྟ་བ་ནང་བཞིན་སྤྲིན་དཀར་པོས་ཉི་མ་བསྒྲིབས་ན་བསྒྲིབས་རེད། སྤྲིན་ནག་པོས་ཉི་མ་བསྒྲིབས་ན་བསྒྲིབས་རེད། མདོར་ན་ཉི་མ་བསྒྲིབས་ཟེར་རེད། དེ་ཉི་མ་བསྒྲིབས་པ་ལ་སྤྲིན་དཀར་ནག་ཁྱད་པར་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ད། ཆོས་དགེ་བ་ཡིན་ན་འདྲ་ཆོས་མི་དགེ་བ་ཡིན་ན་འདྲ་མདོར་ན་དགེ་མི་དགེ་ཆོས་ག་འདྲ་ཅིག་ཡིན་ན་སྟོང་ཉིད་ལྟ་བ་ལ་བསྒྲིབས་ཟེར་རེད་ཟེར། ཀུན་རྫོབ་རེད་བ་ཟེར། སྟོང་ཉིད་ལྟ་བ་བསྒྲིབས་ཀུན་རྫོབ་ཀྱི་ཆོས་ཐམས་ཅད་སྟོང་ཉིད་ལྟ་བ་ལ་སྒྲིབ་བྱེད་རེད། སྟོང་ཉིད་ཁོང་དུ་ཆུད་རེད། ཀུན་རྫོབ་ཀྱི་ཆོས་ཐམས་ཅད་བཀག་གི་རེད། སྒྲིབ་པ་མ་ལུས་པ་ཉེ་བར་ཞི་གི་རེད། ཟེར་ནས། ཨ་ནི་སྙིང་རྗེ་དང་བྱང་ཆུབ་སེམས་དང་ཅི། མདོར་ན་ཀུན་རྫོབ་པའི་ཆོས་ཐམས་ཅད་སྟོང་ཉིད་ཀྱི་དགག་བྱ་རེད་གསུངས་རེད་བ། བྱས་ཙང་འདི་ད་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། དེ་སྟོང་ཉིད་ཉམས་སུ་བླངས་ན་འདི་འདྲའི་གི་ཀུན་རྫོབ་ཀྱི་ཉམས་ལེན་ཐམས་ཅད་ཚེ་འདི་ཡོང་གི་རེད་གསུངས་འདུག་བ། ཕར་བཀག་གི་མ་ཡིན་པ་ཚེ་འདི་ཡོང་གི་འདུག་བ། འདྲ་བ་འདྲ་བ་བྱ་བྱེད་ཡིན་ཞིང་ང་ཚོས་རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་བྱེད། དེ་འདྲ་ཡིན་ཙང་ད་སྟོང་ཉིད་ཕྱིན་ཅི་མ་ལོག་པ་བསྟན་པའི་ཡང་དག་པར་རྫོགས་པའི་སངས་རྒྱས་དང་། དེ་ཚུལ་བཞིན་ཉམས་སུ་བླངས་པའི་སྐྱབས་སེམས་བྱང་ཆུབ་སེམས་དཔའ་རྣམས་ལ་སེམས་ཀྱི་རིག་པའི་སྟེང་ནས་ནི་གུས་པ་ལས་ཡོང་རེད། ད་དེ་སྟོང་ཉིད་བསྟན་པའི་སྣོད་རུང་གི་གདུལ་བྱ་དེ་ལ་སྟོང་ཉིད་བསྟན་ན་ཡིད་བརྟན་རྗེས་སུ་འགྲོ་སྟངས་དེ་བསྟན་ཟེར་གསུངས། ད་ཟབ་ཅིང་རྒྱ་བ་དང་སྣོད་ལྡན་ལ་ངེས་པར་བསྐུལ་བ་ཟེར་ཏེ། ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེ་བོ་རྣམས། རིམ་གྱིས་རབ་ཏུ་དགའ་བའི་ས་རྣམས་ཐོབ་འགྱུར་བས། དེ་ནི་དོན་དུ་གཉེར་བའི་ལམ་དུ་བསྙེན་པར་གྱིས་གསུངས་འདུག་ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེ་བོ་རྣམས། རིམ་གྱིས་རབ་ཏུ་དགའ་བའི་ས་རྣམས་ཐོབ་འགྱུར་བས། དེ་ནི་དོན་དུ་གཉེར་བའི་ལམ་དུ་བསྙེན་པར་གྱིས་ཟེར་ནས་ད། ཟབ་པ་དང་རྒྱ་ཆེ་བའི་ཉམས་ལེན་གྱི་ཚུལ་ལ་མཁས་པའི་སོ་སོ་སྐྱེ་བོ་དེས། ཨ་ནི་རིམ་པ་བཞིན་དུ་མི་ལ་ཡོད་ལ་ཚོགས་ལམ་ཆུང་ངུ་ཚོགས་ལམ་ཆུང་འབྲིང་ཆེ་གསུམ་སྦྱོར་ལམ་དྲོད་གསུམ་ལ་སོགས་པ་རིམ་གྱིས་རྟོགས་པ་བགྲོད་ནས་ཨ་ནི་གནས་སྐབས་རབ་ཏུ་དགའ་བའི་ས་དང་པོ་ཐོབ་པར་འགྱུར་གྱི་རེད། དེ་འདྲ་ཡིན་ཙང་ཨ་ནི་སྟོང་པ་ཉིད་དེ་དོན་དུ་གཉེར་བའི་ད་ལྟ་དེ་ས་ལམ་གྱི་རྟོགས་པ་དོན་དུ་གཉེར་བའི་གི་ནི་སྐྱེ་བོ་ཞིག་ཡིན་ན་སྟོང་ཉིད་ལྟ་བུའི་ལམ་དུ་ནི་ཉན་པར་གྱིས། འོ་དེ་ད་སྣོད་ལྡན་ལ་ཉན་པ་གི་ཡ་དེ་རེད་འདུག